गया। अब नहीं जा रहा। ཡ། ད་དང་ཐོན་ཡིན་ང་ཚང་མ། ད་རེས་གནས་མཇལ་ག་འགྲོ་ཡ་རེད། ད་ང་ཚང་མ་ད་ག་རི་གཉིས་ཡོད་རེད། ག་རི་གཉིས་སྦག་སྦག་གཉིས་རིན་པོ་ཆེ་སྤུན་ཀྱག་ཚང་མ་ང་ཚོ་ནང་མི། ཡ་ད་གནས་འདི་ནི་མ་ད་ལྟད་མོ་སྒང་བྱས། རི་རྫོང་བྱས། ཨ་ནི་དེ་ལ་ཁ་ས། ཨལ་ཅི། ཨལ་ཅི་ལ་འགྲོ་ཡིན་པ། ད་ང་ཚོ་ད་ལྟ་བསྡད་ས་དེ་སྟོག་ལ་བསྡད་ཡོད། རིན་པོ་ཆེ་སྤུན་ཀྱག་ནང་ལ། སྟོག་ལ་བསྡད་ཡོད། ད་སྟོག་ནས་མར་ཐོན་འགྲོ་གི་ཡོད། ཨ་ནི་ཁང་པ་སྐྱིད་པོ་ཞེ་པོ་ཞིག་འདུག་སྙིང་རྗེ། གྲ་སྒྲིག་དཔེ་ཡག་པོ་བྱས་ཤག་རིན་པོ་ཆེ་སྤུན་ཀྱག་དང་རིན་པོ་ཆེ་ཚང་མ་ལ། ནང་མི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔེ་སྐྱིད་པོ་བྱུང་། ད་དེ་སྣེ་ལེན་དཔེ་ཡག་པོ་བྱུང་སོང་། ད་མེད། ལས་ཤིག་ཁྱད་མ་རེད། གཞི་རྩ་ཉི་མ་ནི། ཁྲང་ཁྱི་ཡོ། ད་འདི་གླེ་མར་ཀེཊ་རེད། གླེ། འདི་ཚང་མ་གླེ་རེད། གླེ་ལ། དགོན་པ། ཡ་སྤི་ཏི་དགོན་པ་སླེབས་སོང་། འདི་ནས་པར་ཡག་པོ་ཞིག་རྒྱག་ཡ་རག་ཤག་མི་འགྲོ། ཡ་ག་སྤི་ཏི་དགོན་པ། ཡ་གི་རེད་སྤི་ཏི། སྨོན་ལམ་རྒྱབ། སྨོན་ལམ། སྨོན་ལམ་རྒྱབ། སྤི་ཏི་དགོན་པ། དེ་རིང་གནམ་གྲང་ང་འདུག་ད། གནམ་གཤིས་གྲང་མོ་ཞེ་པོ་ཞིག་འདུག་དེ་རིང་། ཨ་ནི་ཁོ་རང་། ཡ་སྤི་ཏི་དགོན་པ། ལམ་གང་འདྲ་ཞིག་ནི། ཨོ་ད་དེ་སྟེ་མོ་སྒང་དགོན་པ་ཕ། དེ་དགོན་པ། སྟེ་མོ་སྒང་། ཧབ། ད་ཨ་མ་ཕ། ཨ་མ་ཁ་ཆེ་ན་ཞི་མེ་ལང་ཡིན་ཟེར། ཨ་མ་ཞི་མེ་ལང་ཡིན་ཟེར་རེད། དེ་དོན་དེ། ཚ་བ་ཚེ་ཡིན་ཟེར་རེད་མོ། ད་རེས་སྦག་སྦག་ལ་འགྲོ་ཡ་ར། སྦག་སྦག་ལ་ཁྲིད་ཡོད་མ་རེད། དོགས་པ་ གདོང་པ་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 དེ་དེ་གདོང་པ་གདོང་པ། དེ་ད་དེ་ང་རང་པར་ཅིག་ཐེངས་མ་ད་མི་ལ་རྒྱ་རྒྱ་ང་རང་ཐེངས་མི་འདུག་རང་ག་ལས་སོང་མ་རེད། ཞུ་ལས་སོང་འདི་ག་ཅི་རེད་ལས་མེད་ཅེ། ལས་ཡོང་། ལས་ཉེ། ཨ་ཁུ། དེ་ངས་ལ་ས་འགྲེལ་བཤད་རྒྱག་ས། ལ་ང་ལ་ཚང་མ། ག་ལས་མ་ཉེ། ང་དེ་ས་ལས་མ་ང་ལ་ལ་ས་ལས་ས་འགྲོ་འདྲེ་ཡིན་མ། འདི། ཡ་ཨ་ཇོ་ད། आजो ले आज हमारा गाइड बनेगा आजो। चलो आजो, आगे आगे चलो। Stimus kang. འདི་རྒྱལ་བ་བྱམས་པའི། རྒྱལ་བ་བྱམས་པ། བྱམས་པ་མགོན་པོ། མགོན་པོ་ར་དེ། དེ་དཔལ་ལྡན་ལྷ་མོ། ལྷ་མོ་ཁང་ཅིག་ཡོད། ཅོ་ཅོ། ཅོ་ཅོ་ངག་དབང་ཧི་རོ། སྤྱན་རས་གཟིགས། སྤྱན་རས་གཟིགས། ཨོ་ཨ་ཕ་འཇིགས་མེད་རྣམ་རྒྱལ་ལགས་ད་ང་ཚོ་རིན་པོ་ཆེ་གི་སྤུན་ཀྱག་བུ་མོ་གི་ཨ་ཅག་གི་ཁྱོ་ག་རེད། ཨ་ནི་ཁོ་རང་སྐོར་བཤད་ན་ནི་ཨ་ཇོ་འཇིགས་མེད་ད་སླད་ཀྱི་གསོ་བ་རིག་པ་གི་ལའི་བྷི་རི་ནང་ཉི་མ་ཕྱག་ལས་གནང་ཤག་ཨ་ནི་དེ་ནས་ཁོ་རང་གི་སྐོར་ལ་ཁོ་རང་ཡིན་ནའི་སི་ཀི་རིབ་རའི་ཊར་ཐག་རིང་པོ་ར། ད་ཐག་རིང་པོ་དོ། སྒྲུང་བྲིས་དང་ད་ལྟད་མོ་པིག་ཅར་དེ་འདྲ་བཟོས་དེ་འདྲ་གི་དེ་སྒྲུང་ཌ་ར་མ་དེ་འདྲ་གི་སྒྲུང་སི་ཀི་རིབ་བྲིས་དོ། ཨ་ནི་ཞོར་དེ་ལ་གཞས་མང་པོ་རྩོམ་ཤག་ལ་དྭགས་ཀྱི་གཞས་དཔེ་མང་པོ་རྩོམ་འདུག་ད་ལྟ་དེ་ཁ་སང་ང་དེབ་དེ་འདྲ་ཐུག་གོ་རེ་འདུག་ཨ་ཕ་ལགས་ག་ཅི། ཨོ་ཨ་ཕ་ལགས་ཨ་ནི་པོ་ཨེ་ཊི་རའི་ཊར་རེད་ཤག་ཡ། ཨོ་ཨ་ནི་ཨ་ཕ་ལགས་ཡིན་ནའི་ཅིག་ད་ཉི་མ་སྟོག་རྒྱལ་པོ་གི་ད་ལྟ་ང་ཚོ་ལ་དྭགས་སྟོག་རྒྱལ་པོ་གི་ཨ་ནི་འོ་མ་ཅིག་ལ་ནི་ཆགས་བསྡད་ཀྱི་འདུག་ཨ་ཕ་ལགས་ཁོང་ཚོ་འབྲེལ་བ་ཨེ་འདྲས་འདྲ་ཅིག་རེད་ཤག་ཨ་ནི་ད་ལྟ་བར་དུ་ཨ་ཕ་ལགས་ནང་ལ་བསྡད་ནས་སྐྱིད་པོ་ཞེ་པོ་བྱུང་། ཨ་ནི་ད་ནང་མི་ཚང་མ་ལ་ནི་ཨ་ནི་ཨ་ཞང་ལགས་ནང་མི་དཔེ་ཚང་མ་ད་རིན་པོ་ཆེ་ནང་མི་ཆ་ཚང་ལ་མུ་མཐུད་ནས་ནི་ང་ཚང་མ་ཐུགས་རྗེ་གནང་ལ་ཨེ་པཱ་ལགས་མ་ད་སྤུན་ཀྱག་ཨ་ཅག་ད་ཚང་མ་རྒྱུན་ནང་མ་ཨ་ཞང་ཚང་མ་ལ་བཀའ་དྲིན་ཆེ། སྐྱིད་པོ་ཞེ་པོ་བྱུང་སོང་། ཡ། དངོས་གྲུབ་ཆེ། དངོས་གྲུབ། གཡུ་སྒྲོན། ཨ་ཞང་། ཨ་ཡང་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 དོ། हिंदी में बात करना। अच्छा। बोल बोल के थोड़ा थोड़ा समझ में आता है। हिंदी में बात करते हैं ना, ये लोग पता है ना, ये। धीरे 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 पापा। ད་འཁྲབ་ཏོ་ཤོད། ད་ཁོ་གཉིས་ལྟད་མོ་ཡོད་ད། ཁོ་གཉིས་ལྟད་མོ་བེར་ད། ཁོ་གཉིས་ལྟད་མོ་བེར་ད། དེ་ཨེག་ཊིང་ཚ་བོ་བེར། དེ་ཨེག་ཊིང་ཡོད་ད། ཨེག་ཊིང་ཡོད་ད། དེ་ཨེག་ཊིང་ཡོད་ད། ལྟད་མོ་ཚ་བོ་བེར་ད། དེ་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 ཨེག་ཊིང་བེར་ད། དེ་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 ཨེག་ཊིང་ཡོད་ད། ཨེག་ཊིང་ཡོད་ད། དེ་དེ་ཨེག་ཊིང་ཡོད་ད། དེ་ཨེག་ཊིང་ཡོད་ད། ཨེག་ཊིང་ད། ཨེག་ཊིང་ད། དེ། ཀྱེ་ཨ་མ་གི་མིག་ཤེལ་བཙིར་རོགས་ཤིག་ཨ་མ་མིག་ཤེལ་གནང་རོགས། ཨ་ར་ཀེ། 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 ཙི་མ་ལེ། ཁེ་མ་ཨ་མ། ཨ་ར་ཀེ། ད་འགྲོ། ཤོ་དེ་ནང་འགྲོ། དེ་མི་འདུག་འདུག་ཨ། དེ་ང་ཚོ་ཨ་ཅེ། ཨོ་ཨ་ཅེ་གཅིག་གཅིག་དེ་ན་ཨ་ཅེ་གཅིག་གཅིག་ཡག་ག་འདུག་ད། ཨ་ཅེ་མ་ང་ལ་ང་ཚོ་ས། ཇུ་ལེ། བཀྲ་ཤིས་བདེ་ལེགས། ཀ་བི་ན་བུ་ལེ། ཇུ་ལེ། ཀ་བི་ན་བུ་ལེ་ཟེར་ར། དེ་ཨ་ཅེ། ཡ་ད་ང་ཚོ་ནང་ངོ་སྟེ། ཨ་རེ་མོ་བཱའིལ་ནམ་བར་དེ་བྲིས་འདུག་ཨ། ཡ་ཡ། དེ་མོ་བཱའིལ་ནམ་བར་བྲིས་འདུག་ཨ། དགོང་དག་རྒྱག་ཡོད་རོ་ཨ་ནི་ཡ་ཡ་ཧུང་། མཇལ་ཁ་ཡོང་ཡོད་ན། དེ་མོ་བཱའིལ་འབྲེལ་བ། སྟེ་མོས་གང་དེ། དེ་འདྲའི་རེད་ཤག་ཡུལ་ལྗོངས། སྟེ་མོས་གང་ཡུལ་ལྗོངས། དེ་འདྲའི་འདྲ་རེད། ཨ་ངོ་ཕ་དངོས་གྲུབ་ཆེ། ཆེ་མི་དང་ཏིས་ཏེ། ཏིས་ཏེ། དེ་ཏིས་ཏེ་གོ་འདྲ་དེ། དེ་ཁ་པར་ནམ་བར་བྲིས་འདུག་ཕོན་བཏང་ལ། སྐུ་ཞབས་ཆུ་ལེན་ག་འགྲོ་ད་སྙིང་རྗེ། ཆུ་ལེན་ག་འགྲོ་ཤག་ད་ང་ཚོ་ཕེ་མི་ལི་ཨེན་ཊི་རེད་ད། ཨ་ཡང་། ཨ་ཡང་ཨ་ཅེ། ཨ་ཅེ་མིང་ག་རེ། ཨ་ཅེ་རིག་འཛིན་སྒྲོལ་དཀར་ར། ཨ་ཅེ་རིག་འཛིན། ཨ་ཅེ་མིང་ག་རེ། དངོས་གྲུབ་སྒྲོལ་མ། ཨ་ཇོ་དངོས་གྲུབ་སྒྲོལ་མ། འདི་ནས་ཨང་མོ། ཨང་མོ། ཨང་མོ། བཟང་མོ། བཟང་མོ། དཔལ་ལྡན་དབང་མོ། ཨང་མོ་ར། དབང་མོ་རེད། དེ་ནས་དེ། དངོས་གྲུབ། དངོས་གྲུབ། ཨ་ཇོ་བུ་མིང་ག་རེ། དགེ་བྱེད། བསྟན་འཛིན་དགེ་བྱེད། དགེ་བྱེད། དངོས་གྲུབ། དགེ་བྱེད། ནས་གཡུ་སྒྲོན། ནས་ལྷ་ཡུམ། ལྷ་ཡུམ། ད་ཡར་ཤོག་མགྱོགས་པོ་ཤོག་ད་ཡར་ཤོག་ཤོག་སྟེང་ང་ཤོག་ཤོག་སྟེང་ང་། ཡར་ཤོག་ད་ཤོག་ཡང་མར་འགྲོ་རེད་ད། གསུམ་བཞི་འགྲོ་རེད་ད། གསུམ་བཞི་འགྲོ། དེ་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 དེ། དེ་དེ་ལས་དེ་དེ་ང་ཚོ་དེ་དེ་ཧི་རོ་ནི། དེ་ང་ཚོ་དེ་དེ་ཧི་རོ་ནི། དེ་ལྷ་ཡུམ་ཧི་རོ་ནི། ཧའི་ལ་ཧའི་ལ་ད། ལྷ་ཡུམ་ཧའི་ལ། དེ་ཊི་ཝི་ན་དུང་མར་ད་ངས། དེ་དེ་དེ། དེ་ལས་དེ། ངག་དབང་ལས་ངག་དབང། ཨོ་དེ་ཡུལ། ག་འདྲ་སྙིང་རྗེ་མོ་དེ་ལ། ཡུལ་དེ་ག་འདྲ་སྙིང་རྗེ་མོ་དེ། སྟེ་མུས་ཁང་ཡུལ། ཡུལ་ག་འདྲ་སྙིང་རྗེ་མོ་ད། ག་འདྲ་སྙིང་རྗེ་མོ་དེ། གྲོང་གསེབ་ཀྱི་བ་དེ། དེ། དེ་ཁྲིད་ངེས་དེ་ཨ་མ་ཁྲིད་ངེས། ཨ་མ་ཨ་མ་ཨ་མ་ལ་ཕྲུ་གུ་གསར་པ་རག་ལ། ཨ་མ་ལ་དེ་ཕྲུ་གུ་གསར་པ་རག་རྒན་ཤོས། अम्मा को सबसे बड़ा, अम्मा को नया लड़का मिल गया। དེ་ཡུལ་ལྗོངས་རེད། ཕ་གི་གོང་ཁང་རེད། དེ་དག་ག་འདྲ་སྙིང་རྗེ་མོ་འདུག་དེ་མ་དེ་བོད་ལྗོངས། ཨ་ལེས་ད་ཨ་མ་ལེས་ཨ་མ། ཡང་དེ་སྐོར་ར་གསུམ་བརྒྱབ་སྟེ། ད་ད་ད་དེ་དེ་དེ་ཆབ་ཏོ། དེ་ཡར་དང་དེ། ཙི་ཙི། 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 དེ་ངའི་ཙི་ཙི་དེ་ངའི་ཙི་ཙི་གསར་པ་ཅིག་དེ། ཙི་ཙི། ཊོའི་ལེཊ་མར་ད་དེ། དེ་ཊོའི་ལེཊ་ཊོའི་ལེཊ་དེ། ད་དེ་ཙི་ཙི་དེ། ད་རིག་རེ་མར་འགྲོ་ཧོར་རེ། དེ་དེ་ཡར་ཤོག་དེ་དེ། དེ་ཚུར་ཤོག་དེ་ཚུར་ཅི་ར་ཞིག་ལ་ང་འགྲོ་ཤོག་འདྲ་གུ་འདྲ་གུ་འདྲ་གུ། འདྲ་གུ་འདྲ་གུ་གུ་རུ། ད་དེ་ང་ཚོ་ཚང་མ་འཛོམས་ཏེ། ད། དེ་རི་པིན་ཞིག་ད་ཚང་མ། དེ་དེ་དོན་ཧི་རོ་ནི། དེ་མ་གི་གྲོང་སྡེ། अच्छा, नमो आना सांसो दे। आना सांसो। ཏེ་མུས་ཁང་རྗེས་ནས་ད་ལོག་འགྲོ་གི་ཡོད། ད་རི་རྫོང་དགོན་པ་འགྲོ་ཡིན། ཨ་ནི་བདེ་ལྡན་སྦག་སྦག་ཚུར་དེ་གི་ལ་ས་སྦག་སྦག་ལ་བཞག་ཡོད། མོ་ཡང་སྦག་སྦག་དགའ་པོ་ཞིག་འདུག་ཁྲོམ། ཏེ་མུས་ཁང་གི་ཁྲོམ་ར་རེད་དེ། ད་ཁྲོམ་ཆེ། ཨ་ནི་J&K Bank། དེ་ཏོ། ཏ་མིས་ཁང་། ད་ ད་དེ་ད་ལྟ་དུས་ཚོད་ཁམ་བུ་དང་ཀུ་ཤུ་དེ་ཚོ་སི་ཛིན་རེད་དོ། སྟར་ཀ་དེ་ཚོ། ཁམ་བུ་སྡོང་པོ་དེ། སྟར་ཀ་སྐྱེས་ཤག་ཁམ་བུ་སྐྱེས་ཤག་ཀུ་ཤུ་སྐྱེས་ཤག་ཚང་མ་སྐྱེས་འདུག་དེ། འདི་ཁམ་བུ་དེ། འདི་ཁམ་བུ་འགའ་ཤས་ལྗང་གུ་ཤག་འགའ་ཤས་དམར་པོ་ཆགས་ཚར་ཤག་རི་རྫོང་ཨ་ནེ་དགོན་པ་འདི་ལ་ཡོད་པ། འདི་ཨ་ནེ་དགོན་པ་རེད། རི་རྫོང་འདི། འདི་ཨ་ནེ་དགོན་པ་རེད། ཨ་ནེ་དགོན་པ། ཨོ་ད་དེ། ང་ཚོ་དེ་ལས། འདུ་ཁང་མཇལ་ཚར་ད། འདུ་ཁང་ནང་ལ་སྐོར་ནས་བྱུང་ཡོད། འདུ་ཁང་མཇལ་ཡོད་ད་བྱས་ཙང་དེ། དང་པོ་ཆེ་བ་ལས་བྱུང་ཤག་ད་དེ་འདྲ་ཞུ། འདུ་ཁང་མཇལ་ཆ་ཚང་ཞིག་གི། འདྲ་སྙིང་རྗེ་ས་ཆ་ཆ་དང་། རི་ཡ་ཀོང་ཀོང་ཅེ་ཡ་ཁོ་ཧེ་ཙེ་ལ་ཡོད་རེད། དེ་ལ་དགུན་ཁ་སེམས་ཅན་ལིག་ལ་ས་དེ་ནང་ཡོང་གི་རེད་ས། ཡ་སེམས་ཅན་དེ་འདྲ་ཤ་བ་འགྲོ་དེ་འདྲ་མི་འདྲ་ཡ་ཡོང་གི་རེད་ལ་ས་དེ་ལ་ནང་ཁུལ་ལ་གནོད་སྐྱེལ་དགོས་མ་ར། ཡོང་གི་ད་གནོད་སྐྱེལ་དགོས་མ་ར། ཨ་ནི་དེ་མེམ་སབ་ཨོ་སི་ཏྲི་ཡ་ཨོ་སི་ཏྲི་ཡན། དེ། འདི་ངའི་མེམ་སབ། ཨིན་ཌི་ཡན། རི་རྫོང་དགོན་པ། རི་རྫོང་དགོན་པ། དེ་དགའ་ལྡན་ཁྲི་པ། དགའ་ལྡན་ཁྲི་པ་ཡོད་བ། དགའ་ལྡན་ཁྲི་པ་དགོན་པ་རེད། ད་དགོངས་པ་རྫོགས་སོང་། ད་ཡང་སྲིད་ཕེབས་སོང་། དགའ་ལྡན་ཁྲི་པ་དགེ་ལུགས་དགོན་པ་རེད། ད་དེ་ང་ཚོའི་མེམ་སབ་གཉིད་ཁུག་དེ་སྟེ། Sleeping Beauty། ད་ལྟ་གཉིད་ཁུག་ཡག་ག་ཅིག་རེད་ཀྱེ། གཞན་དག་ཡང་། ཐེག་ཆེན་དེ་ཐེག་ཆེན་ཊེམ་པལ་རེད་ད། དེ་ནང་ལ། ཁྲ་མ་སུ་རེད། ཨོ། ད་ལྟ་ང་ཚོ་ཚོགས་ཁང་མཇལ་ཚར་བ། ད་ང་ཚོ་ཚོགས་ཁང་མཇལ། དགའ་ལྡན་ཁྲི་པའི་སྐུ་གདུང་དང་ཆ་ཚང་ཞིག་མཇལ་བྱུང་སོང་། འདི་ལ་པར་ནང་ལ་པར་རྒྱག་བྱུང་ད། No photograph inside the temple. དེ་དང་། ཨོ་འདི་རེད། ནང་ལ་རྒྱལ་བ་བྱམས་པ་མཇལ་འདུག་ཇོ་བོ་མཇལ་འདུག་ 1833ལོ་ལ། རི་རྫོང་དགོན་པ་བཞེངས་རྒྱུ་ལ། བླ་མ་ཚུལ་ཁྲིམས་ཉི་མ་1796ནས་1872བར་དུ་ཁོ་རང་སྐུ་ཚེ་བཞུགས་པ་དེ་རེད་ཤག་དགོན་པ་བཞེངས་ཡ་དེ་1833ལོ་རེད་ཤག་དགོངས་པ་རྫོགས་ཡ་དེ་1872རེད་ཤག་ལ་ནི། ད་ང་ཚོ་དེ། དེ་ནི་པ། རི་རྫོང་དགོན་པ་འདུག་སེ་བྱས་ད་དེ། དེ་ནི་ཡ། ད་ང་ཚོ་དགོན་པ་ལ་གྲྭ་པ་ཚང་མ་ཡ་སླེ་ལ་ཕེབས་རྗེས་དགའ་ལྡན་ཁྲི་རིན་པོ་ཆེ་གི་ཡང་སྲིད་གདན་འདྲེན་ཞུ་བ་ཞིག་ཕེབས་ཤག་ལ་ཡིན། ད་དེ་ང་ཚོ་མགོན་ཁང་ད་མགོན་ཁང་མཇལ་ཁ་སླེབས་ཡོད། ཡ་མགོན་ཁང་མགོན་ཁང་ཨ། ཨེ་མགོན་ཁང་ཨ་ཀྱེ། གྲོགས་ཏོ་སི་ད་ངེད་ཀྱི་མི། ད་ངེད་ཀྱི་མི་གྲོགས་ཏོ་སི། ཨོ་ད་འདི་ན་མཆོད་རྟེན་འདི། བྱང་ཆུབ་མཆོད་རྟེན་རེད་དོ། བྱང་ཆུབ་མཆོད་རྟེན་འདི་འདི་རེད་ས། བླ་མ་ཚུལ་ཁྲིམས་ཉི་མ་ད་ལྟ་དགོན་པ་ཕྱག་བཏབ་མཁན་ཁོ་རང་གི་སྐུ་གདུང་འདི་འདི་ནང་ལ་ཡོད་རེད་ས། ཨ་ནི་འདི་གི་རྒྱབ་ལོགས་ལ་ནི་སྒེའུ་ཁུང་ཞིག་འདུག་འདི་ནང་ལ་མཚམས་བཞུགས་ས་གི་མཚམས་སྒོ་མཚམས་སྒེའུ་ཁུང་འདི་བྱས། དེ་ནས་ཚེས་ཆུང་བ་དེ་ལ་མཚམས་སྒོ་འདུག་ལབ་ཡོད། མཆོད་རྟེན་རྒྱབ་ལོགས་ལ་མཚམས་བླ་མ་ཚུལ་ཁྲིམས་ཉི་མ་མཚམས་བཞུགས་ས་དེ་རེད་ཤག་འདི་ཚང་མ་ཚར་སོང་། All pack, all tired. ཚང་མ་ཐང་ཆད་ཤག་ད་ལོག་འགྲོ་ཡ་རེད། भूख लग गया सबका, चेहरा बता रहा है। आज लगता है एक प्लेट की जगह दो दो तीन तीन प्लेट खाएगा लगता है सब। मैं ना अजी, मैं बोला सबका चेहरा देख के थका हुआ है, भूख लगा हुआ है। एक प्लेट की जगह तीन तीन प्लेट खाएगा लगता है। अब ले, अब ले। नहीं खाएगा? क्यों? ཨོ་ད་དེ་འདི་རེད་ཤག་གཟིམ་ཆུང་། དགའ་ལྡན་ཁྲི་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་གསར་པ་ད་ལྟ་དེ་བཟོས་བཞག་པ་དེ་རེད་ཤག་དེ་ཚུར་ལོགས་ངོ་དེ་བྱང་ཆུབ་མཆོད་རྟེན། བླ་མ་ཚུལ་ཁྲིམས་ཉི་མ་གི་སྐུ་གདུང་འདི་ན་ཡོད་རེད་ས། བྱང་ཆུབ་མཆོད་རྟེན་བཞེངས་དེ་ནང་ལོགས་ལ། ཡ་ད་འགྲོ། ད་ཐབ་ཚང་། དེ་ཐབ་ཚང་སྐད་གྲགས་ཆེན་པོ་ཞིག་ཡོད་ལ། ཐབ་ཚང་ཞིག་ལྟ་ག་འགྲོ། རི་རྫོང་དགོན་པ་གི་ཐབ་ཚང་ཆེན་པོ་ཞིག་ཡོད་རེད་ས། ཐབ་ཚང་ཞིག་ལྟ་ག་འགྲོ། ད་ཁོང་ཚོ་གཉིས་ཌི་སི་ཀ་ཤན་ཞེ་པོ་ཚ་པོ་འགྲོ་རེད་ཟེར། ཁོང་ཚོ་གཉིས་ཌི་སི་ཀ་ཤན་ཞེ་པོ་རེད། དེ་མ་ནི་ཨེགས་ཆེན་ཇི། ཨེ་མ་ནི་ཨེགས་ཆེན་ཇི། དེ་མ་ནི་ཨེགས་ཆེན་ཇི་ཨོ་ཕི་སི་རེད་ད། མ་ནི་ཨེགས་ཆེན་ཇི་ཨོ་ཕི་སི་རེད་ཁོང་ཚོ་གཉིས། ཁོང་ཚོ་གཉིས་མ་ནི་ཨེགས་ཆེན་ཇི་ཨོ་ཕི་སི་རེད། དགོན་པ་གི་ཐབ་ཚང་སྐད་གྲགས་ཆེན་པོ་ལ་ས། འདི་མིའུ་ཛི་ཡམ་འགྲོ་ཞུ་ཞིག་སྟེ། ཐབ་ཚང་འདི་མིའུ་ཛི་ཡམ་རེད། འདི་པར་རྒྱག་ཆོག་གི་འདུག་དེ་ལ་པར་རྒྱག་ན་འགྲིག་གི་རེད་ས། དེ་ལ་པར་རྒྱག་ཆོག་གི་རེད་ལ་ས། ཐབ་ཚང་གི་སྔོན་མ་གི་དེ། དེ་ཆུ་ལེན་མོག་རུ་ཡིན་ས་རེད། དེ་ཟངས་ཕུག་དེ། ད། ཐབ་ཚང་། དེ་ཚང་མ་ཐབ་ཚང་། ད་ཚང་མ་ཙ་པིག་ཞུ་ཨ། གསོལ་ཇ་བཏང་བ་ངས། མང་ཇ། ཐབ་ཚང་གི་ཅ་ལག་ཆ་ཚང་དེ་དེ། དེ་ད། ད་ཆུ་ལེན་དང་ཟངས་ཕུག་དང་། ད། ཨ་མ། འདི་ལ་ཁ་ལ་ཟངས་ཕུག་ལ་ར། ཟངས་ཟངས། ཁ་ལ། ཧོ། ཏིས་ཀ། ཨ་མ་དེ། ཁར་ལེ་མེ་མུ་གོ་ན་ད། འདི་ཟངས། འདི་ཟངས། འདི་རག་འདི་ཟངས། འདི་རག་ངའི་ཨ་མ་ཐབ་ཚང་སེམས་ཤིག་དེ། འདི་སྐྱོ། འདི་ཟངས་རེད་དོ། འདི་རག་རེད་དོ། འདི་རག་ཟངས། རག་འདི་ཁ་ལག་བཟོ་ས་ད། དེ་ཆུ་བཟོ་ས། དེ་ཨ་མ་དགོན་ཇ་དེ་དགོན་ཇ་དགོན་ཇ་དེ། ལག་པ་ཆ། ཁ་ལག་ཟ་གི་ར་ཟ་ཉག་ཟ། अरे, ये भी सही है। ཉན་གི་མི་འདུག་अम्मा बोलता ना। ཉན་གི་ད་ཡ་ད། लड़की खाना बनाने वाला है ना बोलता। जरूरी है बोलता, छिला बोलते बोलता। हाथ लगाना चाहिए बोलता। पतीला में। पतीला ला। ཁ་ཕྱི་ལ་བ། ད་ལག་པ། དབྱངས་ལ་དབྱངས། ཐག་གི་ཊེསི་ཊི། हाथ लगाना चाहिए ना। अम्मा, अम्मा। और हाथ में खाना ज़्यादा टेस्टी बनेगा बोलता है। हाथ लगाना चाहिए, प्रसाद होता है। प्रसाद मतलब खाना टेस्टी ज़्यादा और ज़्यादा टेस्टी बनेगा बोलता है। अच्छा, आप भी बनाते हो? དབྱངས་बोलता ना, དབྱངས། ཐབ། ये पहले का है। ये तो हमने भी जलाया। मेरे टाइम में भी जलाया बहुत। हमने बहुत जलाया। ཆ་ཚང་རེད་འདུག་ཐབ་ཚང་། དེ་ཐབ། ཡ། So उन्होंने बोला, बोलते ना, ये कुछ रिंपोछे हुआ, उसको གཙང་མ་रखो, क्योंकि ཨང་མོ། हाथ लगाओ बोलते हैं, ཐབ་ཚང་। हाथ लगा, खाना अच्छा बनेगा। ए, बोलता है, དབྱངས། ཟས་བཅུད་बोलता ना, ཁ་ལག་བཅུད། हाँ, བཅུད। आपका हाथ में टेस्ट ज़्यादा आएगा बोलता है। अम्मा इधर रखो ना, क्योंकि अम्मा इधर रख के फोटो बनाओ ना। टेस्ट वाला ना, अम्मा हाथ लगा रहा बोलता है। बोलता है ना, ཟས་བཅུད་ཐོབ་ཅེས། ཟས་བཅུད་ཐོབ་ཀྱི་ཡོད་बोलता है। जो खाना बनाने वाला। आप इधर हटो ना, अम्मा जी को गुड़ गुड़ पकड़ के फोटो खींचो ना। अम्मा। ऐसे, ऐसे। Next entry. འདི་འདྲ་ད་འདི་འདྲ་སྟེ། འདི་འདྲ་ད། འདི་འདྲ་སྟེ། ད་འདི་ཐབ་ཚང་། ད་འདི་སི་ཊོར་རུམ་ཡིན་ས་རེད་ད། ཨོ་འདི་སི་ཊོར་རུམ་རེད་ཤག་དེ། འདི་སི་ཊོར་རུམ། སི་ཊོར་རུམ། འདི་སི་ཊོར་རུམ། ད་དེ་ད་ཁོང་ཚོ་དེ་རྩམ་པ་བཏོན། རྩམ་པ་བཏོན་དེ། འདི་ནང་ཚྭ་འདུག་ཚྭ། ཚྭ་ནང་གི་ཚྭ། ནས་ཟ་ཟ། ཁ་ལ་ཚྭ་ནས་འོང་ནས། इसमें होता है ना, ये རྩམ་པ། དེ་རྩམ་པ་བླུགས་ས་རེད། དེ་རྩམ་པ་བླུགས་ས་རེད་དེ། དེང་སང་འདི་རོ་ཟ་བ་སྔོན་མ་རྙིང་པ་དེ་འདི་རེད་ཤག་དེ། རྩམ་པ་བླུགས་དེ་རྩམ་པ། རྩམ་པ་འདི་སླེབས་ཀྱི། ཡང་འབྲུ་ཡང་། རྩམ་པ་རྩམ་པ། ཨ་མ། ཨ་མ། ཨ་མ་རྩམ་པ་འདི་སླེབས། བྱིན་རླབས། རྩམ་པ་དང་ཚྭ་འདི་སླེབས། བྱིན་རླབས་ཐོབ། འདི་པར་རྙིང་པ། འདི་ཚང་མ་པར་རྙིང་པ་དང་། ཉི་མ་ཐབ་ཚང་གི་ཞིག་པར་འདི་འདྲ་ཞིག་རྒྱག་ཞིག་དེ་དང་དེ། ད་ཚང་མ་ཚར་སོང་། འདུ་ཐབ་ཚང་རེད། ག་རེ། बनाने का। अच्छा, अच्छा। ये बुबु लगा के बनाते हैं ना। हाँ, हाँ, हाँ। ཨ་མ། སྐྱིད་པོ་བྱུང་ཨ་མ། སྐྱིད་པོ་བྱུང་ད་ད་ལེ། ཨ་དེ་མ་ཡིན་མ་ཆགས་ཡོད་ལ། འདི་བྱས་མ། ད་རྩམ་པ་དེ་ཤེས་ན་རྩམ་པ་དེ་ད་ཨ་ཁུ་དེ་ད་ཨ་ཁུ་ལེན་ད། ཨ་ཁུ་རྩམ་པ་ལེན། དེ་རྩམ་པ་ལེན་ད་དེ་རྩམ་པ་དེ། རྩམ་པ། པ་ལ་རྩམ་པ་སྤྲད། ཏིས་ས། ཏིས་ས་ལེན་ས། ཏིས་ལེན་ད་རྩམ་པ་ཏིས་ལེན་ད། རྩམ་པ་ཏིས་ལེན་ད་ང་ཆི་ལ། ད་ད་འདི་རེད་བས་གྲོགས་ན་ཡོང་ད། ཡ། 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 ཏིས་ས་ཏིས་ས། ནི་མོ་མོ་ཏིས་ས། འདི་རིང་པོ་འགྲོ་བུ་ཐག་པ་འགྲོ། ཚ་གི་ཚ། ཚ་གི་ཚ་སོང་། ཡང་བར་གྱི་ནང་གི། ཚ་ལེ་ཇའོ་གར་མེ་ཡང་འགྲུབ་ག་ནེ་གི་ལེ། वो यहाँ के लिए ना, हाँ, यहाँ के लिए। थोड़ा सा वो यहाँ के लिए, यहाँ के लिए ना। འདི་རྡོར་ས་པ་ལ། འདི་ སྐྱིད་འཛོམས། ये बुधवार है। ये दोनों हाथ लगाना पड़ता है। दोनों हाथ लगा के। नहीं, ऐसे नहीं। ये तो हमने बहुत चलाया सर, घर में। ये है ना, अभी ऐसे होता है, ऐसे होता है। अच्छा, बीच में हवा, अच्छा। अभी देखो, कितना हवा। ओ, लग रहा है, लग रहा है। देखो हवा, ये भी थोड़ा लीक हो रहा है ना, नहीं तो ये देखो। ये देखो, देखो, ये। वो आके उसने दबा दिया ना। हाँ। ये तो ऐसे डिजाइन में बना दिया, नहीं तो ये चमड़े का होता है ना। पुराना टाइम। अच्छा, हाँ, वो एनिमल के स्किन का होता है ना? हाँ, वही होता है। Full enjoy. ཨ་མ་ full enjoy ག་ཅི་ད་རྩམ་པ་ཟ་དེ་སྟེ། ཆམ་དུ་ཟ་དེ་རྩམ་པ། ཨ་ཇོ་ལེ་བི་རྩམ་པ། རྩམ་པ་ཁ་ར་सब। सब advance, advance lunch. ཐབ་ཚང་གསར་པ་དེ། ཕ་གི་ཐབ་ཚང་རྙིང་པ་རེད་བ། ཐབ་ཚང་གསར་པ་དེ་དེང་སང་དེང་དུས་གསར་ཐབ་ཚང་། དེ་ནས་ཅ་ལག་ཚང་མ་ཐབ་ཆས་ཚང་མ་རྙིང་པ་རེད་ཞེས་རྒྱུ་ཆས། ད་ང་ཚོ་དགོན་པ་མཇལ་ཚར་ཡིན། ད་ཚར་བ་དེ་ང་ཚོ་ཆ་ཚང་ཞིག་དེ། ད་ང་ཚོ་དེ་སྦག་སྦག་དེ་རི་རྫོང་དགོན་པ་ཆ་ཚང་ཞིག་དང་། ཡ་ད་རི་རྫོང་དགོན་པ་མཇལ་ཚར་ཡིན། ད་ཚང་མ་ལོག་འགྲོ་ད་ང་ཚོ་ད་མ་ཆེན་རིན་པོ་ཆེ་ནང་ལ་རིན་པོ་ཆེ་པཱ་ལགས་ཁ་ལག་སྒུག་བསྡད་ཡོད་རེད། འདི་ཚར་བ་ད་ང་ཚོ་ད་ཨ་ནི་ཨལ་ཅི་དགོན་པ་མཇལ་ཁ་འགྲོ་ཡ་རེད། དེ་འདི་ཆུ་མིག་འདི་དེ་ཆུ་མིག་ཡོད་ས་དེ་གང་དེ་འདི་གང་དེ་ཆུ་མིག་ཆུར་དེ། ནས་དགོན་པ་ཆེད་དུ་BSNL ཊ་ཝར་རྒྱག་ད། ཡ་ད་དེ་རི་རྫོང་དགོན་པ་ནས་མར་འདི་ལ་བ་ལ་སླེབས་ཚར་སོང་། ད་དེ་ཨ་ནེ་དགོན་པ་ཨ་ནེ་དགོན་པ་ཨ་ནེ་དགོན་པ་དེ། པཱ་ལགས་ཨ་མ་སྒུག་དེ་སྙིང་རྗེ། ཨ་མ་ཤོག་ལ་སྒུག་དེ་སྙིང་རྗེ། སྒུག་དེ་ཤོག་ཨ་མ་ལ་སྒུག་དེ་ཤོག་ཨ་མ་པཱ་ལགས་སྙིང་རྗེ་རེད་སྒུག་དེ་ཤོག་སྒུག་དེ་རེད། དེ། དེ་ཨ་མ་སྒུག་དེ་ད། ཨ་མ་སྒུག་དེ་ཤོག་རིན་པོ་ཆེ་པཱ་ལགས་མ། རྒྱུག་སྐྱིད་འཛོམས་རྒྱུག་པད་མ་རྒྱུག་པད་མ་རྒྱུག་པད་མ་རྒྱུག་मैं वीडियो बना रहा है। चलो, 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 मैं वीडियो बना रहा है। ཨ་ཕ་གི་ཕ་གི་ཨ་ཁུ་གི་ཁང་པ་རེད། ཤ་ཤ་ཤ། མེད་མེད། ཏི་ཏི་ཏི་ཏི། ཨ་བི་ཌིའོ་རྒྱག་དེ་ཏི་སི། ཨེ་པལ། རིན་པོ་ཆེ་ཤ་ལ་དེ་ནང་ལ་ཨེ་པལ་དེ་རིགས་སྐྱེས་ཏེ། དེ་དེར་ད་ལ་དྭགས་ས་སྤོལ་གྱི་ཨེ་པལ་ཆ་ས། དེ་ཁམ་བུ། ཁམ་བུ་དེ་ད། དེ་ཁམ་བུ། འདི་ཁམ་བུ་རེད། གཟིམ་ཆུང་། ཨ་ཕ་ཨ་ཕ་སྒང་ལ་ཡར་སྐྱེས་ཤིག་ཨ་ཕ་ཨ་ཕ་སྒང་ལ་ཡར་སྐྱེས་ཤིག་སྙེ་མ་འོག་ལ་ཡར། ཡ་དེ་དེ། ཡ་རིན་པོ་ཆེ། དེ་བི་ཌིའོ་བཅོས་དེ་ཡ། བུ་ར། དེ་ཨ་ཕ་ལས་ཨ་ཕ་ལས་དང་པོ་རེད་ཤག་དང་འདི་ཐ་ཆད་ཡ། ཚང་མ། ཚང་མ་དེ་ན་འདུག་ཟེར་ད། མི་མང་ཚང་མ། མིང་ཅི། ཚེ་རིང་ལགས། བཀྲ་ཤིས་ལགས། ཚེ་རིང་བཀྲ་ཤིས་ལགས་མཛེས་ས། ཨོ། ཨ་བ་ལ་सबसे बड़ा། འདི་ནི་ཨ་ཅེ། པ་རུ་ཨ་ཅག་ཡིན་ནས། Cousin. ཡ། ཇུ་ལེ། ཨ་དེ་ཐབ་ཚང་ལ་ཁ་ལག་གྲ་སྒྲིག་བྱས་ནས་ད། དེ་རིན་པོ་ཆེ་ཤག་ལ་དེ་རིན་པོ་ཆེ་པཱ་ལགས་ཚོ་སླེབས་ཡོད། ཨ་མ་དེ་ང་ཚོ་སྤུན་ཀྱག་ཚང་མ། ཨ་མ་གི་བསམ་དོན་འགྲུབ་ལ་ད་རིན་པོ་ཆེ་ཤག་ལ། རིན་པོ་ཆེ་པཱ་ལགས་ཚོ་འགྲོ་གིན་འགྲོ་གིན་ལ་ད་ཏག་ཏག་དེ་ལ་དྭགས་སླེབས་ད་ལོ། ཨ་ནི་དེ་དངོས་གྲུབ་ཆེ་ཚང་མ། ཨ་ནི་དགྱེས་འཛོམས་དེ་ང་ཚང་མ། ས་སྤོལ། ཨ་མ་འཕགས་པའི་ཨ་མ། བཀྲ་ཤིས་སྣ་ཚོགས་ཀྱི་བདེ་སྐྱིད། ཨ་འདི་ང་གཉིས་ནང་གི་ཨ་ཁུ་སྦྱིན་པ་གི་སྨར་ཊི་གཉིས། རིན་པོ་ཆེ་གི་སྤེ་ཤལ་ཊི་རིཊ་ལས་ང་ཚོ་རིན་པོ་ཆེ་ནང་ལ་ནི་དེ་ཆ་ཚང་ཁ་ལག་ཟ་ཡོད། ཨོ་ག་ནིག་ཆེ་ང་གཉིས་དེ་ཆེ། Snacks start there. You doing the service, you doing food service. ཏག་ཏག་རེད་འོང་། དེ་རང་ཚང་མ་རེད། ཡ་ཡ་ཡ་ཇུ་བའི། ཡ་ད་ཐོན་འགྲོ་ད། ཨལ་ཇེ་དགོན་པ་འདི་ནས་ཕར་རེད། འདི་ཟམ་པ་འདི་ཕར་བརྒལ། ཨ་ནི་ཨལ་ཇེ་འགོ་ཚུགས་ཀྱི་རེད། དེ་ནས་ཨལ་ཇེ་སྒོ་བརྒྱབ་ཚར་ཡིན་མིན་ཧ་མ་སོང་། ད་ལྟ་རིན་པོ་ཆེ་ཁོང་ཚོ་ཅིག་སྐུ་བརྙན་འདི་ངོ་ཤེས་ཀྱི་ཡོད་ལ་ས། སྒོ་ཕྱེ་གི་ཡོད་ཀྱི་རེད། ཁོང་ཚོ་སླེབས་དེ་ཨ་མ་ཁོང་ཚོ། འོ་ད་དེ་ཨལ་ཇི། ཨལ་ཇི་དགོན་པ་སླེབས་དེ་ཨོ། ད་དེ། ད་ལྟ་དེ་ནི་ཡར་འགྲོ་དེ་ད། ཨལ་ཇི། ད་དེ་མགྲོན་ཁང་དཔེ་མང་པོ་རེད་ད་ཨལ་ཇི་ལ། ཆེ་ནི། ཨོ་ད་དེ་ཨལ་ཇི་གི་གཟིམ་ཁང་ཧོ་ཊེལ། དེ་རུམ། དེ་ཚང་མ་དེ་ཨལ་ཇི་ལ་རུམ་དང་འདི་ཡོད་རེད། ཧ་ལོ། དེ། འདི་དཔེ་ཡག་པོ་དེ། ནང་ལོགས་ལ། ད་དེ་ནི་ཡང་འགྲོ་ཡ་རེད། ཨལ་ཇི། མ་ཎི་སྐོར། དེ་ཁྲོམ། དེ་ད་བི་ཧ་རི། ཁྲོམ་སྟོན་དེ་ཤེ། དེ། སྙིང་རྗེ་དེ། ག་འདྲ་སྙིང་རྗེ་དེ། ཆེ་གི། ཚང་མ་འདིར་ཨེན་ཊིག་ཅ་ལག་ཚང་མ། ཚོང་ཁང་མང་འགྲོ་ཤག་སྔོན་མ་བརྩིས་ན། སྔོན་མ་བརྩིས་ན་ཚོང་ཁང་མང་འགྲོ་ཤག་ཧ་ཇུ་ལེ། ཡ་ཅི་ཡ་ཡ། མགྱོགས་པོ་མགྱོགས་པོ་ཆགས་ན། སྔོན་མ་བརྩིས་ན་སྔོན་མ་ལ་ཚོང་ཁང་མང་འགྲོ་ཤག་སྦག་སུ་ཡིན། ང་ཚོ་སྦག་སུ་དེ་སྒང་བྱས་དྷ་རམ་ཀོཊ་དེ་མར་བབས་ཀྱི་ཡོད། འོ་དེ་འདྲ་བོ་མིན་ཏེ། དྷ་རམ་ཀོཊ་ནས་མར་བབས་ཡིན་འདུག་ཤུ་ནང་ལོགས་དེ་ཉལ་བྱས་ཕྱི་ལོགས་དེ་གས་མ་རེད། འདི། དེ་ཚང་མ་ཚོང་ཁང་། མིག་ཚོང་ཁང་། འདི་ཟ་ཁང་། हाँ, पहले दर्शन करें। पहले दर्शन कर लेगा। ད་ཤོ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 ། ཤོ་དེ་དེ། ངའི་ཙི་ཙི། ངའི་ཙི་ཙི། དེ་ངའི་ཙི་ཙི་རེད་ད། ངའི་ཙི་ཙི་རེད། ང་ཚོ་ལྟོགས་རེད། ང་ཚང་མ་ལྟོགས་རེད། ཨོ་ད་དེ་དགོན་པ་གི་ཨེན་ཊི་དེ་རེད་ཤག་དེ་ནས་ཨ་ནི་མོ་བཱལ་དང་ཀེམ་ར་འཁྱེར་ཆོག་མི་འདུག་དེ་ལོ་ཀར་དུ་དེ་ན་བཞག་རེད་ཤག་དགོན་པ་དེ་དགོན་པ་ནང་ཁུལ་དེ་རེད་ད། ཆ་ཚང་དགོན་པ་མཇལ་རེད་ད། དགོན་པ་ནང་ལོགས་མཇལ་མི་འདུག་ནང་ལོགས་དེ་འདྲ་འདུག་སེ་བྱ། དགོན་པ་ནང་ལོགས་འདུག་སེ་འདུག་སེ་འདུག་སེ་རེད་ད། ནང་ལོགས་པར་དངོས་གནས་འདུག་སེ་ན། པར་རྙིང་པ་འདི་འདིར་གི། ང་ཚོ་འདུག་ཐོག་ནས་བལྟས་ན། པར་ཨེ་འདྲ་འདུག་སེ། ཨལ་ཅི། 60 kilometer. 60 kilometer. 70 kilometer. 1.5 घन्टा। होइन, अर्को काठो नि यहाँ सेट हुने हो त। ཡ་ད་ཤིང་ཆ་ཚ་སེ་ཡར་ལོག་འགྲོ་ཡ་ད། ཡར་ལོག་འགྲོ་གི། ཨོ་ད་འདི་འདི་རེད་ཤག་རྗེ་བཙུན་རིན་ཆེན་བཟང་པོ་གི། རིན་ཆེན་བཟང་པོ་གི་ད་ལྟ་དེ་རྒྱ་དེ་ཕེབས་པའི་སྐབས་ལ་ནི་ཨ་ནི་དེ་རོ་ཁ་རྒྱུག་ཁ་རྒྱུག་དུ་མ་ཕྱག་དཔེ་ད་ཕྱག་དཔེ་ལ་འོ་ར་ཕྱག་དཔེ་ལ་ན་ཁ་རྒྱུག་དེ་འདྲའི་རེད་དེ་བཙུགས་ནས་བསྣམས་དེ་ནས་ཕེབས་ཡིན་ཟེར་བ། འདི་ལ་སྨོན་ལམ་རྒྱག་ན་ནི་གལ་སྲིད་ང་ཚུར་ལོག་ཡོང་བ་ལ་འདི་ལ་ནི་འདི་ལ་ལ་ཏི་སྐྱེས་སོང་ན་ཨ་ནི་ཆ་འདི་ངས་འདི་ལ་དགོན་པ་རྒྱག་ཡིན་དེ་འདྲ་ཞིག་དེ་འདྲ་ཞིག་གི་སྒྲུབ་འཇོག་ཞིག་ཏུ་དབུ་ནས་ཡིན་ན་གང་ཆོག་མ་ས་ཚིག་ནི་འདི་དེ་འདྲ་རེད་ཤག་ཨ་ནི་ཤིང་སྡོང་འདི་འདི་དབུ་ནས་འདི་མ་རེད་ས། དབུ་ནས་འདི་དེ་ལ་ཡོད་རེད་ས། དེ་ཡོད་ནས་དེ་ནས་ཆག་རེད་ས། ཆག་ནས་ད་འདི་གི་ལབ་ཏི་འདི་གི་དེ་འབྲུ་འབྲུ་འདི་གི་འདི་ད་སྐྱེས་རེད་ས། འདི་ད་ནི་འདི་རེད་ཤག་ཨོ་དེ་འདྲ་རེད་ཤག་དེ་རེད་ད་ལྗོན་ཤིང་། དེ་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཕྱག་དཔེ་དྲི་མེད་ཡིན་ཟེར། ཨོ་དེ་རེད་ད། ལོ་རྒྱུས་དེ་ལོ་དུས་དུ་སྤར་ལ་ལྟ་ན་ནི་འགོ་ཚོས་བྱས་ན་འདི་འདྲ་རེད། ཨོ་དེ་རེད། ཡ་ད་འདི་ཤིང་སྡོང་འདི་མ་འདྲ་བ་ཞིག་འདུག་འདི་ཤིང་སྡོང་འདི་ལ་དྭགས་ལ་མཐོང་ཡ་མི་འདུག་དེ་ལ་མ་མཐོང་ཡ་མ་སོང་། འདི་ཤིང་སྡོང་གཅིག་པ་ཅིག་རེད་ས། འདི་ཤིང་སྡོང་གཅིག་པ་གཞན་དག་ཅི་ཡང་མ་ས་ལ་ད་ཚང་མ་ག་བ་བཏགས་རེད་ནོ། ཨ་དེ་འདྲ་འདྲ་ཅིག་རེད་ཤག་དེ་ཨལ་ཅི་མར་ཀེཊ་པར་ཀིང་ཕྱོགས་ལ་དེ་ཟ་ཁང་དེ་ཡག་པོ་ཞིག་འདུག་ལ་ཀི་སི་ཀི་ཅན་ལ་ཞིག་འདུག་རུམ་པའི་ཉིན་ཅིག་འདུག་དེ་སོགས། ལེ་ཊུ་ཨལ་ཅི་དེ་བྷས་སར་བིས་འདུག་ད་ཧ་རི་ཀེན་བྷས་སར་བིས། ये तो उल्टा है। कितने को दे रहा है? ཧ་རི་ཀེན་བྷས་སར་བིས་བྷས་ཊུ་ཝིལ་སར།